ད་ངས་སྐད་ཆ་དོན་དག་སྣེ་ཁ་ལྔ་དྲིས་ཀྱི་ཡོད། དོན་དག་དང་པོ་ཁྱོད་སེམས་གཅིག་བློ་གཅིག་ང་མཉམ་པའི་གཉེན་སྒྲིག་བྱས་ན་ཁྱོད་བློ་ཁ་ཨ་བབ། བབ། ཁ་ལྷག་ཚེ་ཕྱི་མ་ལྕགས་ཚེ་བབ་ཟེར་ལེ། བབ། དོན་དག་གཉིས་པ་ཁྱོད་སེམས་གཅིག་བློ་གཅིག་ང་མཉམ་པའི་གཉེན་སྒྲིག་བྱས་ཚར་བའི་བརྒྱུད་རིམ་གྱི་ཁྲོད་ནས་ཁྱོད་མི་གཞན་མེད་ལ་དགའ་ས་ཨ་འགྲིག་དགའ་ས་ཨ་འགྲིག་ཟེར་ན་མི་འགྲིག་རྫོགས་སྤྱི་དོན་ཤོད་ཨ་ཕོད། ཧོ། བཟོ་ལྟ་ལྟ་དེ་སྤྱི་དོན་ཅི་ཤེས་ས་འགི་ན་རེད། སྤྱི་དོན་ཤེས་ཕོ་ཡ། ན་ཡོད་དོ། ན། ཁྱོད་དངོས་པོ་སྤྱི་དོན་ཅི་ཤེས་མ་གཏོགས་ན་གི་གཉིས་དོན་ཚ་གོ་ཀ་སྤྲད་ཆོག་གོ། ཨོའི། ད་ཆོག་ཆོག་ཟེར་ན་དེ་ཆོག་ལས་ཆོག་ཆོག་ཆོག་ཡང་ན། ཁ་མི་གྲོགས་མི་གྲོགས་རེ་རེ་གྲོགས་འདི་ཚ་པོ་རེ་གྲོགས་རྒྱུ་གྲོགས་ཕ་འདི་ལ། རྫོགས་མ་སྐད་ཆ་ཡག་མོ་ཤོད་ག་ཨོ་ཡ། ཐེངས་མ་གསུམ་པ་གི་དོན་དག་དེ་ཅི་ཡིན་ཟེར་ན་ང་ལོ་སོ་ཚར་དུས་ཚེས་པ་7་8་ལ་ཁྱོད་འདེམས་ཁོག་ལ་མི་འོང་རྒྱུ་རེད་ནི་རེད་ལ་དེ་མ་འོང་ན་ང་བཤད་གི་ལ་ཡག་ཙེ་ཁྱེད་ཚོ་ཁྱི་ནང་ཙེ་བ་ལ་ཡིན་ཟེར་ཟིན་ལེ། ཨོ་ཡ། དེའི་སྐབས་སུ་ཁྱོད་ང་ཉལ་ས་ག་ན་ལ་གྲ་སྒྲིག་བྱས་ཡིན། དེ་ངེད་ཚོ་འཁོར་བ་ནང་ཕར་སྤྲིན་འགྲོ་གི་ངེད་ཚོ་ ཁྱེད་ཚོས་རུ་པ་རུ་པ་ནང་མོ་དེ་སྒོ་རྩ་མིན་ན་གྲ་སྒྲིག་བཟོ་གི་རེད་བཟོ་དུ་མ་འགྲོ་ཡ་རེད་གཉིད་ལས་བྱས་ཡིན། བོད་ཉི་མ་ལོ་ཚོ་ང་སྒོ་སྲུང་ར་ཡིན་གྱི་རེད་སྒོ་རྩ་ལ་གྲ་སྒྲིག་བྱེད་ཀྱི་རེད། མ་ཟི་མ་ཟི་མ་ཟི། ཅི་ཟེར་ཡོ། ངས་ཁྱེད་ཕར་ཁྲིད་འགྲོ་དགོས་རེད་ལ་ཟེར། མ་ཟི་ཁྱེད་ཚོ་ཁྱེད་ནང་ཁྲིད་ལས་ཤེས་ཁྱེད་ཚོ་གྲོང་མ་མ་གི་ང་ལ་གྲོང་ལས་ཤེས་ཟ་མ་ཡག་ཡག་ཅི་ཡོད་ན་ང་ལ་གྲོང་ལས་ཤེས། མ་བརྩེ་བའི་གི་ཁྱེད་ཚོ་གཉིས་བཟའ་ཚང་ཚང་མ་གི་ང་ལ་ད་བརྩི་འཇོག་མ་བཟོ་རང་བཟོ་རེད་མ་པ་ས་པ་བརྩེ་ཡོད་ལ་རེད་དགོས་ཡ། དེ་ནས་མ་ཉིན་ས་བརྩེ་ཚར་དུས་ད་ཁྱོད་ཚོ་དང་པོ་གཉིས་པ་གང་ཉག་གི་རེད་ལ་ང་དུས། ང་ཉིན་ས་ག་ན་གྲ་སྒྲིག་བྱས་ཡིན་ཟེར། དེ་ཆོག་ག་ན་གྲ་སྒྲིག་ཅིག་གི་ཟིན་དེ་ན་ཡོད་གི་རེད་ལ་རྒན། ང་ཁྱོད་མཉམ་པོ་བཟོ་གི་རེད་ལ་དེ། ཧོའི་ཆོག་ལེ། ཆོག་ཡ། བོད་ཉི་མ་ལ་ཚོ་ཚོ་ཁྲུ་ཁར་ལ་ན་འདི་ནང་ཆེན་བུ་མོ་གོ་ཅི་རེད་ལ་མེད་ཅི་རེད་ལ། ཨའི་ནང་ཆེན་བུ་མོ་ཁྱོད་ཡག་མོ་བཟོ་སོང་མ་དེ་ད་བོད་ཉི་མ་ཨ་ལོ་ཚོ། ཡ་ཡ་མི་ཆོག་རྒྱུ་མེད་རྫུས། བོད་ཉི་མ་ཨ་ལོ་ཚོ་དེ་ནས་ད་དེ་ན་མ་ང་གཉིས་དེ་ནས་མཉམ་པའི་མཉམ་པའི་བཀྲ་ཤིས་བདེ་ལེགས་རེད་འགྲོ་ལེ་ཨ་མ་རེད། རེད་ཨང་། རེད་ཚ་བའི་བརྒྱུད་རིམ་ཁྲོད་ཁྱེད་གཉིས་མ་ནང་ཡང་སེ་ཡོང་དུས་ཁྱོད་སེམས་ནང་ཚོར་སྣང་ཅི་འདྲ་རེ་ཡོད་བསམ་གི། དེ་ངས་ད་ལྟ་རྫོགས་མི་ཤེས་ཀི་དེ་ཕྱི་ལོ་ཆེ་དེ་ཉིན་མོ་དེ་ཉིན་མོ་རེད། ད་དེ་ན་མ་གི་ཅི་འཇོན་ཐང་ཆེ་ཤིང་ལྟ་གི་འདུག་འདུག་ཡིན། དེ་ནས་མ་དེ་ནས་མ་ང་འཇོན་ཐང་ཡག་མོ་མ་རེ་ཡོད་ན་ཁྱོད་སེམས་ཁྱེད་གཉིས་མ་སེམས་དགའ་མོ་མ་འདྲ། དེ་ནས་མ་ང་འཇོན་ཐང་སྤྲང་མོ་མེད་ན་ཁྱོད་སེམས་སྐྱིད་མི་ཤིག་ཟེར་ཐང་ཨ་ཡིན། དེ་རེད་དུ་མ་རེད་ཡ། རེད། རེད་འོང་། རེད་སི། བོད་ཉི་མ་ཨ་ལོ་ཚོ་ཁྱོད་སེམས་ཁྲལ་མ་ཚ་མི་དགོས་འཇོན་ཐང་ཡོད་མེད་ཀྱི་དོན་དག་ནི། ང་ཉི་མ་གསུམ་ཙམ་མ་ཚོ་འདོད་ཁང་མ་དེ་ནས་ང་འོང་ས་ཆ་གཞན་དག་ལ་བུད་འགྲོ་རེད་དེ་དེ་བའི་སྐབས་སུ་ཁྱོད་སེམས་ནང་ཚོར་སྣང་ཅི་འདྲ་ཡོད་ས་རེད། ཚོར་སྣང་དུ་ཁྱོད་ཀྱིས་ད་ཁྱོད་མི་མི་ཆེ་ཡ་རེད་ལ་ཡག་སྤེ་སྤེ་འགྲོ་དགོས་ཡ། དེ་ང་གི་བསམ་ཤེས་དེ་ང་གི་བསམ་ཤེས་ཐུབ་ཡ་ཡ། དེ་མི་ཚོ་ཅིན་ཆ་ལ་ལྟ་ ང་བསམ་ཤེས་ཐུབ་ལེ་རེད་དེ་སེ་ཤི་སོང་ནི་ཁྱོད་ཆག་སྒོ་འདྲ་མི་འདྲ་ཅི་བརྗོད་བྱུང་མ་རེད་པ། དེ་ཁ་པར་རྒྱག་ཆོག་ཡ་ལ། ཁ་པར་རྒྱག་རྒྱག་ཁ་རྩ་ལ་བཞག་བསྡད་ཡོད་ལེ་རེད་འོ། མ་རེད་མ་རེད་དེ་འདྲ་རྫོགས་རོགས་མ་རེད། གནད་འགག་གདའ་འོ། གནད་འགག་རེད་ད། ཉི་མ་ཨ་ལོ་ཚོ་ད་ང་སེམས་ནང་ཅིག་ཐེ་ཚོམ་སྤེལ་ཚར་ཅིག་གི། ཆུ་ཚོད། དེ་དེ་ནི་ཁྱོད་ཡིན་དེ་ཁྱོད་ཡིན་ཁྱེད་རང་མ་ཡིན་ད་སྤྱིར་བཏང་ཉིན་གང་རེ་ཡིན་ན་ཉིན་གང་རེ་ཡིན་ན་ང་སེམས་ལྷོད་ལྷོད་འདྲ་ཡིན། དགོང་མོ་ཕར་རེ་ཚར་དུས་ཆུ་ཚོད་9་དང་ཕྱེད་ཀ་ཙམ་གོང་དུ་དང་པོ་གསུམ་པ་མ་རེད་པ་ལ་ངས་ཆུ་ཚོད་གཟུགས་མཐོང་དེ་རོ་རྒྱལ་ལ་ཡིན་ཁྱོད་ཀྱི་ཡི་ས་ཁྲི་མོ་ར་སྤྲང་མོ་ཅི་རེད་འགྲོ་རེད། དེ་ད་དེ་རེད་མ་ལ་ལ། ཉི་མ་གསུམ་ལ་ཁྱོད་ང་སེམས་བདེ་གི་བཟོ་ཚར་དེ་ནས་ངས་ཟླ་རེ་རེ་ཚར་འོང་ཁ་པར་མ་ཚར་རྗེས་མ་ང་ཁྱོད་ལ་ཡིད་ཆེས་བཟོ་འདོད་གི་རེད། ཡིད་ཆེས་འོན་ཏེ་ཡག་མོ་རེད་ལ། ཡིད་ཆེས་ སྤྱིར་བཏང་ཕན་ཚུན་བར་ལ་ཡིད་ཆེས་དགོས་རེད་མ་རེད། རེད་ལ་རེད། བོད་ཉི་མ་ཨ་ལོ་ཚང་རེད། ད་དངོས་པོ་ཁྱོད་ང་ཚར་མནའ་མ་འོང་སོང་ནས་བསམ་མནོ་ཡོད་ཡོད་སྡོད་སྐད་ལས་ཡ་སྐད་ཆ་བདེན་པ་ཡིན་གོ། ཨོ་རེད་ཨོ་རེད། ད་ཡོད་ཚར་དུས། ང་ད་ལྟ་ད་སེམས་ནང་ལ། ཤི་ན་ཤི་མི་ལོ་བཞག་ན་བཞག་མི་ལོ་ལས། བུ་མོ་ཡོད་སྐད་ཆ་བདེན་པ་ཡིན་གོ། ཕ་ཡི་ནང་ཆེན་ནི་རེད། མིང་ལ་དགའ་དྲན་རྫོགས་རེད། མོ་གི་ཁ་ངོ་ཚང་མ་རང་བཞིན་རེད་དེ་རེད་ཀ་ཀ་མ་མ་སྣེ་གཅིག་ཤོད་གི་མ་རེད། ཁྱེད་གཉིས་ཁ་ངོ་སྦྲུལ་ཆ་རེད་ན་ཁྱོད་མ་སྦྲུལ་ནི་མ་ཚད་དེ་ཅི་སྦྲུལ་གི་ཟིག་ཅི་མང་གི། འདྲ་པོ་འདྲ་པོ་ར་དེ་ལས་ནང་ད་ཁྱོད་རུ་པེ་ཙི་སྦྲུལ་ཆེ་ས་གི། ད་ཡིན་ན་ཡང་དེ་གི་མ་རྩ་སྣེ་གཅིག་ཞུ་ལེ་མ་རང་བཞིན་ཁ་ངོ་རེད་དེ་ལ་རེད། ཀ་ལ་མ་ཅི་ད་དུ་ང་དེ་ལ་སྤྲང་མོ་དགའ་ད། དེ་ནས་དགེ་ཆོས་ད་སི་ང་སོ་མ་ཡོང་མ་ཟིན་ཟིག་གི་སུ་ས་མེད་ཡོང་ང་གི། ངས་ཞུས་མ་ཞུས་ཅི་རྫས་མེད་ཡ་ཤུ་རུ་རང་མི་བོད་ཉི་མ་ལོ། དེ་སང་ཉིན་དགོང་མོ་ཁྱོད་ཁ་ངོ་སྣེ་གཅིག་མ་ཞུས་རང་བཞིན་ཞིག་ཅིག་ཐད་གཏོང་ཟེར་ན་ཆོག་ཆོག་ང་ཁྱེད་གཉིས་མོ་ཅིག་སྟེར་གི་ད། ཨོ་ཡ། ཨོ་ཡ། བོད་ཉི་མ་ལ། རྒྱ་ལ་ག་སི་རེད་ལེ། མོ་ནང་ཆེན་རང་དེ་ཡག་དེ་ན་ཁྱོད་སྤྲོ་ལོང་། སྤྲོ་ལོང་དུ་ཁྱོད་དགེ་ཆོག་སུ་ད་ནི་དེ་རེད་མི་སྲིད་ངེད་གཉིས་ཐག་ཆོད་ཅིག་གི་མ་མ་དེ། སེམས་ཨ་ཕངས། སེམས་ཕངས་དེ་ཆོག་ཡ། ཨོ་རེད། ད་ཁྱོད་དེ་ར་ནོ་ད་རེད་མི་དགོས། ཁོ་གཉིས་ཁོ་གཉིས་ཅིག་མཉམ་པའི་ཅིག་འཐེན་ཡོང་ཅིག་ཟེར་ན་འཛིན་ཡོང་། དེ་ནས་ཁྱོད་ང་མགོ་རོ་མ་ཡིན་དེ་ངས་བྱེད་ཆོག་ཏུ། མགོ་མང་གི་གི་དོན་དག་མ་རེད་མི་སེར་སྐྱེ་རྫོགས་ཀྱི་དོན་དག་ཆེན་པོ་རེད། མཇུག་མཐའ་ལ་བསོད་ནམས་རིན་པོ་སྤྲང་མོ་གཏོང་གི་རེད། ཤང་མོ་དེ་བསོད་ནམས་གཏོང་ག་ས་ག་ལ་རྒྱ་གི་རྗེས་པ་བཟོ་གི་ག་ཆེན་པོ་རེད་མི་སྐྱེ་འདོད་རྫོགས་གཏན་འཁེལ་ཚར་དེ་ཚར་ལེ་རེད། རེད། སང་ཉིན་རྒྱ་ལ་ན་ཕྱིན་ན་ངའི་བུ་མོ་དེ་ཡག་ཁྲེའུ་ཁྱེད་གཉིས་ཁོག་ལ་སྐད་ཆ་བདེན་པ་བཤད་ཡིན། མེད་ན་འདི་དགའ་མེད་ན་འདི་དགའ་བཟོ་པའི་ཐག་བཅད་རྒྱུ་ཟེར། ཨ་ད་དེ་འདྲའི་བཟོ་དགོས་ཅིག་སེམས་སྤྲང་ཕོངས་འགྲོ་བསམ་གི་བོད་ཉི་མ་ལོ་ཚོ། ད་དེ་ནས་ར་མ་ཁ་ཉིན་ཁ་ལོག་ཐོན་ར་རྒན་ཁྱེད་སུ་འདོད་ཆུ་ལ། ད་ཁྱོད་རེ་དེ་བྱེད་ཆོག་ད། ལོ་གོམ་ཕན་ཉིན་ཟེར། ད་ང་གཉིས་ཉི་མ་གཅིག་ལ་སྐམ་ཟམ་རེ་བཟོ་ཐད་གཏོང་གི་ལམ་ཁ་ནས་འགྲན་ཟླ་ཅིག་བྱེད། ཐེངས་མ་གསུམ་གྱི་རྗེས་རྒྱ་འཛིན་ན་གསར་འགྱུར་ལན་ཁྲིད་ཀྱི་རྗེས་ང་ཁེ་ཐེ་ན་ཁྱོད་སྐམ་ཟམ་བཟོ་ནམ་མ་གཅིག་ནང་ཁྱོད་ནམ་མ་འོང་དགོས། ཨོ་ཡ། ཆོག་གི། ཆོག་ཁྱོད་ཆེད་དེ་འདྲའི་རྗེས་འོང་དགོས། ངས་གླུ་ལེན་དུས་ཁྱོད་ག་ཏག་ཁ་ནས་ཕར་ཚུར་ཡག་ཡག་བཟོ་མེ་ཏོག་ཁ་འགྲོ་དགོས། ཨ་ནི་ངས་གླུ་ལེན་ཚར་དུས་ཁྱོད་བྲོ་ཁྲ་ཤིག་དེ་ལས་ཡ། མོ་ཡེ་སི་རིན་ལ། རིན་རི་ཀ། ཁ་སི་རྒྱག་རེད། ཁ་ང་ཡེ་སི་རྒྱག་ལེ། ཁྱོད་ན་ཅི་བདུད་བདུད་རེད་དེ་སི་བཟོས་ཐོན་ཤ་རྒྱག་བོད་ཉི་མ། འགྲམ་ཏོག་ཙམ་མ་ཁོ་ཁྱོད་ད་གོ་ངི་ཡ་ཟིམ་ལ་སི་ཤེས་དེ་ཏྲེ་ཅི་རེད། ན་གམ་ཛི་རེ་ཡི་ཐུང་གི། ག་ར། ཨ་རི་ཀར་ཚེ་སྐྱིད་མོ་མ་འདྲ་རེད་ཨ་ཞིང་བོད་ཉི་མ་ལོ། དེ་མེད་ཚོ་ཅི་ཕ་ཟེར་ད་ཆ་ཚོ་ཞུ་ཚོ་ཛི་ར། དེ་མེད་ཁ་ཆུ་ཡག་ཐིའོ་གར། ད་པ་ཙིར་ག་འགྲོ་པ་དེ། གར་ཚི་ཏེ་དུ་དེ་མེད་ཁ། ཉ་ཕ་ཏི། ཝ། ཡ། དགའ་དྲན། ད་ལེ་ལོ། ཁྱོད་ཕ་སོན་མ་ལོ། ཁྱོད་དུ་ན་ཅི་དུ་བཟོ་མ་དུ་ཕ་ལུ་ད་ཕ་སོན་དུ། མ་དབང་མོ་བཟོ་དེ་མ་དུ་ཕ་དུ་ཕ་དུ་ཕ་སོན་དུ། ཨ་རོ། ཉ་ཉ་ཉ་ང་ཕ་ལུ་ཉ། འདི་ཅི་ཁོར་གྲོང་ཚོའི་ལྷོ་ལྷོ་མ་ཙ་ཡོད་བཟོ། ཨ་ན་ཚོའི་ལྷོ་ལྷོ་མ་ལོ་དེ་ཉི་མེད་བཟོ། བོ་འདི་ནི་ག་རུ། མ་ཙ་མང་གི་ཞང་ཞང་མེད་རེད་ག་ཨ་ལ་མ་ས་ར་ཡོད་ང་། ས་ར་ནི་མ་ར་མ་ར་ང་མ་ཏོ་ཙོ་ཅི་གུ། ཁོ་དེ་འདྲ་ཚེ་མ་ཅུང་ཕོ་ཤེས་གི་མ་རེད་ཨ་ཡེ། གོ་བ་ལེན་ཟེར་ཞིག་གི་ཁྱོད་བོད་ཡིག་མི་ཤེས་ནི། སྒྲ་སྙན་ངག་སྐད་ཆ་དཔེ་ཚ་སྐད་ཆ་ནི་ངོ་ས་སོགས་མ་རེད། དེ་སྐད་ཆ་ནང་དོན་ཡག་པོ་ཡོད་རེད། མི་ཚང་མ་སྒེར་དྲང་མོ་ཤོག་རེད། ཚེ་མ་ཅུང་ཕོ་ཤེས་དང་ཏི་སུ་གྲུབ་པོ་རེད་འདུག་རྫོགས་ཤག་རེད། ཧ་གོ་དེ། ད་ས་རྒྱ་ཆེ་ས་ཕི་སྟོན། ཁ་པོ་ས་རྒྱ་ཆེ་ས་ཕི་སྟོན། ཕ་ཁ་ཀོ་སྐྱེས་སོན། ཚུ་ཁ་ཀོ་སྐྱེས་སོན། ཕ་ཁ་ཀོ་ཚ་དེ། རེ་ཞིག་ཕ་ཚོས་འཇོན་གྱི་འཇོ་སོན། འཇིན་འཇིན་ཅིག་སོང་ཨེ། འཇིན་འཇིན་ཞིག་སོང་ཡོད་མི་ཚེ་ཁ་རོ་ཆ་རྐྱེན་མ་འགྲོ་ལུས་སོང་འགྲོ་མི་ཆོག་ཡག་ཡག་བྱས་འགྲོ་ཆོག་གཟུགས་རིང་ཐུང་ཅི་ཟེར་ཡོད་རེད་མོ། ཨོ་ཁེ། བཟོ་ལ། ཡིན་མི་ལེའུ་ཁ་ལ་ཡོད་སོ་རྒྱུ་རུ་ང་ལ་ཡིན་མི་འུ་སམ་ཙམ་ཡོད་དེ། 上厨房，上厨房，不要乱打字啊！也不要你妈不会打的话，最好不要打字。好好带着嘛。 ད་རུ་ད་པ། རུ་ད་པ་ག་འགྲོ་པ་དེ། ཨོ་ཞུ་འགྲོ་སོ་ད་སོ། གར་ག་ཕི་ཁ་ཀོ་དུ་ཕི་ཁ་ཀོ་དུ། ཕ་ཁ་ཀོ་སི་ཕ་ཁ་ཀོ་སི། ཕ་ཁ་ཀོ་ལོང་། ད་དེར་གྱི་རྫི་གོ་སྐར་དེ་ཟ་མ་ཟ་ས་རེད་གོ། མ་མ་མ། ཅི་རེད། དེ་ཅི་གི་རེད། ང་ཚོ་ལེན་འགྲོ་དེ་ཚོ་དེ་གོ། དེ་ཅི་གི་བཞག་འདོད་གི་རེད། ད་འགྲོ་ག་བུ་མོ་ལོ་ཆུང་ཆུང་བོད་ཉི་མ་ལ། འདི་པ་འདི་ས་རྫི་མ་གོ་ཡ་ཁོ་རུན་ལས་མའོ། གར་ག་ད་ན་ཕ་སོང་ཨ་ཕ་ན་ཕ་སོང་ཨ། ཕ་ན་ཕ་སོང་ཨ། ཨའི་བོད་ཉི་མ་ལོ་ཚོ་ཧྲིན་ཚེ་ཡོད། ཕི་ཁ་ཀོ་ད་གི། པ་འདི་རི་ཁ་ཁོ་དུ་པ་འདི་རི་ཁ་ཁོ་དུ། འདུག་ས། ཨོ་འདུག་ས་པ་འདི་རི་ཁ་ཁོ་ཨ། དེ་ང་རྫོགས་རྒྱུ། པ་འདི་ཁ་ནས་ཕི་ན་ད། མི་ད་ན། ཨ་ག་ཤོ་གང་སུ་གོ་རྫོགས་རྒྱུ་ས་ཤོ་ཡི་ཁོ། དེ་ནས་ཁྱོད་ད་འདུག་ས་ཨ་དེ་མ་ད་ཆོ་རེ་སོ། ཡ་བ་ཤོ་དུ། ཕ་ཡུལ་ལ་འཚོ་བ་སྐྱེལ། ཟོག་སེམས་ཅན་ལྟ་འདུག་གི་རེད་ཕ་ཡུལ་ལ་འཚོ་བ་སྐྱེལ། ཟོག་སེམས་ཅན་ལྟ་རྒྱུ་ཡོད་རེད། ཞིང་ས་ཞིང་གཡོག་རྒྱུ་ཡོད་རེད། འབུ་བརྐོ་མི་འགྲོ་གི་རེད། ཞིང་ལས་འབྲོག་ལས་ཆ་ཚང་ལས་རྒྱུ་ཡོད་རེད། ཕྱི་དུས་རྗེས་ཨ་བ། ཁྱོད་ང་དགའ་སྡོད་ཚུལ་ས་མི་འགའི་ཇོ་རིན་པོ་ཤ་ཉེ་བསྟན་འཛིན་ཨ། ཨ། དེ་འདི་སྣེ་མི་དགའ་ཨ། དེ་ང་དགའ་ནི་ཚུར་དགའ་དྲི་རྒྱན་ཚུར་རྫོགས་གི་དེ་ཤ་ཉེ་ཁྲིག་རྫོགས། ཁོ་ལྷ་གཏམ་དཔེ་ལ་ཁྱོད་ཚོ་རང་གི་གི་ཕ་ཧི་ཉིད་ཁྱད་པར་མེད་མ་ཨ་ས་ཉིད་ཁྱད་པར་མེད་དོ་དེ་ཁྱེད་ཉིད་སར་དགའ་ན་ཁྱད་པར་ཆུ། བོད་ཉི་མ་ལ་ཚོ་དེ་གི་ཚ་པོ་ཟེར་མོ་ལྷ་སོ་གི་མ་དབང་མོ་འདིར་ཁོར་འཇོན་ཐང་ཡོད་འགྲོ། ཕ་ཨ་ཁུ་གཉིས་ལ་ཁྱད་པར་མེད་མ་ཨ་སི་གཉིས་ལ་ཁྱད་པར་མེད་རྫོགས་ལེ་རུང་། རྫོགས་མ་ནི། བོད་ཉི་མ་ལ་ཚོ་གོ་མ་མྱོང་དེ་གཏམ་དཔེ་དེ་དེ་རིང་མི་ཚུགས་ངེས། ལ་རྫོགས་རེད་ཁོར། ཨ་སི་ངུ་ཚོ་སང་དོ་རྫོགས་ལེ། མ་དོ་ཨ་ཚེ་ལོ་རྫོགས་ལོ། ཨ་དོ་དོ་ཚེ་ལོ་རྫོགས་ལོ། རྒྱུ་མེད་ན་ཨ་ཁུ་མི་སྐྱ་མ་མེད་ན་ཨ་ས་གུ་མི་སོ་རྫོགས་ལེ། རྒྱུ་མེད་ན་ཅོ་གོ། ཨ་ཧ་གི་མི་འདྲེན་ཟེར་རེད། རྒྱུ་མེད་ན་ཨ་ཁུ་མི་འདྲེན་མ་མེད་ན་ཨ་སི་མི་སོ་ཟེར་རེད་ད་ནང་དུ། རྒྱུ་མེད་ན་ཨ་ཁུ་མི་འདྲེན་མ་མེད་ན་ཨ་སི་མི་སོ། མ་མེད་ན་ཨ་སི་སོ་མ། མ་མེད་ན་ཨ་སི་སོ་མ་རྫོགས་ལེ་རེད། མ་ད་རྒྱུ་མཚན་དེ་རེད་ནང་དུ་རྒྱུ་མེད་ན་ཨ་ཁུ་ག་འདྲེན་རོ་མ་ཟེར། ད་ལྟ་ཁ་རོ་རྫོགས་རེད་རྒྱུ་མེད་མ་མེད་མ་ཨ་སི་སོ་དེ་བུ་རྒྱུ་མང་པོ་ཡོད་རེད། དོ་ར་གཏམ་དཔེ་ལན་དོ་ཟེར་ད་ལྟ་མི་དེ་དོ་ཡ་ཚོ་རེད་མི་དེ་དོ་ཡ་ཚོ་རེད། མ་ཨ་སི་གཉིས་ལ་ཁྱད་པར་མེད་ཟེར་ལ་ཧོ་ཚེ་རིང་གི་དོ་ཁྱེད་གཉིས་སར་དགའ་ན་ཁྱད་པར་ཆུ། ཁྱད་པར་གནས་ཅི་ཡོད་ལ་མ་ངའི་བོད་ཉིད་ད་ང་ཤ་ལ་ག་ས་ག་ལ་འདྲ་ལས་ཅི་འགའ་ལ་མགོ་རྡོ་རེད་མི་བཙལ་འོང་ཅི་འབར་འབོར་ཅི་ཡོད་ན་མི་རིགས་ལ་རྒྱན་ཆོག་རེད་ལ་དེ་ཁྱི་ནོ་མི་བཙལ་ཚ། ཡ་ཡ་ཁྱེད་དོ་རོ་རེ་ར་ཡ་གོ། བོད་ཉི་མ་ལོ་ཚོ་དགའ་དྲན་ཆོག་དཀའ་ལས་ཞུ་དུས་རྒྱལ་བ་སང་གི་ནང་ད་དངོས་པོ་ཡག་པོ་ཡོད་རེད་ཆོག་རྒྱལ་བ་སང་མི་བདེན་ཚོ་ས་ཚེ་དུས་ཉི་མ་དེ་རིང་ནས་འགོ་ཚུགས་གོང་ཁྲོས་པ་དེ་ཁྱོད་གྲོགས་པོ་ཨེ་ཡིན་བསམ་རྒྱུ། ཁྱོད་ང་གྲོགས་པོ་ཨེ་ཡིན་བསམ་རྒྱུ་འོ་རེད་དེ་ས་སྒོ་ཕུང་པོ་རེད་མེད། དེ་ངས་དེ་ཁྱ་ཉེ་ས་ཁ་ཉིན་ཁ་ཚོས་ས་ཆུ། དོ་འཁོར་རྒྱ་རོ་རྒྱ་ཤོག་རྣམ་པ་བཀའ་དྲིན་ཆེ། ཤ་དོ་བ་སྟ་མ་ཧྲོ། དགའ་ལྡན་བུ་མོ་ཤ་ཚ་མོ་གི་ཉི་མ་ལོ། བུ་མོ་བཟང་ངོ་དྲང་མོ་གི་བཟང་ངོ་སེམས་རྒྱ་ཆེན་པོ་དྲང་མོ་ཡོད་སང་གི། སྤྲོ་དྲང་མོ་ཡར་ལངས་རྒྱུ་མེད་མི་དེ་འདྲ་ཅི་རེད་སྡོད་སང་གི། ཉི་མ་ལོ་ཚང་གི། མ་ཨ་མོ་ཁྱི་མོ་ཕ་ནང་འགྲོ་ལེ་ཡར། ང་ཨེ། ཨོ། ང་ད་དུ་སེ་ཁམས་རྫུ་སོ་མེད། ཡ་ཡ། ཁྱི་ནོ་ཕ་སོ་ན་འདུག་ཡ་ཡ། ཅི་གོ། ད་ཅི་མི་རྫུ་ཐུབ་མི་རྫུ། ཅི་གོ། 他有老公是不知道，发是不知道。 དགའ་སྒྲོན་གི་གཞས་གཏོང་ལེ་རེད། གཞས་གཏོང་ལེ། གཞས་ཅི་གཏོང་ཅི་དེ་ཡ། ཡ་ཙེ་ཐང་། ད་སྐད་ཟ་པོ་མ་ལེ་མ་དེ་ད་ད་འདོང་གི་རེ་ལེ་གདན་འགྲོ་སི་ཅ། ངས་ལ་གང་ཆོག་པ་དེ་ཡིན། འདི་ནི་ག་ན་རྒྱ་གོ་ནི་ཅི་ཤི་དུར་མེ་མ་ནང་མོ་ཉན་གོ་ལེ་ཚ་བུན་གོ་ཁྱེད་ཉི་ཨ་ཡི་མ་འོངས་པ་དབང་ཤུགས་ཆེན་པོ་རེད་འགྲོ་བསམ། དགའ་དོ་ད་བ་ཧོ་ཆང་འགྲོ་ཕི་མི་ད་ངི་ནི། ད། ཉི་མ་ལ་ཚོ་ཧོ་ཡི་ཅི་རེད་འགོ་ཆེ་ཉིན། དགའ་དོ། ད་འོང་འདི་ཆེ་ཚ་རེད་འགྲོ་ཉན་ཁང་གི་ཨའི།